དེ་ག་ནང་བཞིན་རྩ་ཤེ་ཊཱིཀ་ཆེན་ནང་ལ་བྱས་པ་ཡིན་ན་ནི་ག་རེ་ཟེར་དགོས་རེད། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དང་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གཉིས་པོ་དེ་ཡང་ནི་འགལ་བ་ཡིན་གསུངས་ཡོང་གི་འདུག་འདིའི་འོག་དེ་ལ་ཡང་ཤོག་གྲངས་299ནང་ལ་མར་ཡོང་གི་འདུག་ད། ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཀྱི་ངོ་བོ་ཐ་མི་དད་པའི་སངས་རྒྱས་ཡེ་ཤེས་གཅིག་གིས་ཀྱང་ཤེས་བྱ་ཀུན་ལ་ཡང་ཁྱབ་པར་བཤད་པ་དང་ཡང་མི་འགལ་ཏེ་ཞེས་དང་། ཡེ་ཤེས་ཆོས་སྐུ་དང་གཟུགས་སྐུ་གཉིས་ངོ་བོ་གཅིག་ཡིན་ཀྱང་དེ་གཉིས་ཕན་ཚུན་ཡོད་མི་དགོས་པ་བཞིན་དུ་ཡེ་ཤེས་གཉིས་ཀྱང་དེ་དང་འདྲའོ་གསུང་གི་འདུག་དེས་ན་ཡེ་ཤེས་ཆོས་སྐུ་དང་གཟུགས་སྐུ་གཉིས་པོ་དེ་ངོ་བོ་གཅིག་རེད། ཡིན་ནའང་ཡེ་ཤེས་ཆོས་སྐུ་གཟུགས་སྐུ་མ་རེད། གཟུགས་སྐུ་ཡེ་ཤེས་ཆོས་སྐུ་མ་རེད་བ། དེ་ཡིན་མི་དགོས་པ་ནང་བཞིན་བྱས་ན་ཡེ་ཤེས་གཉིས་ཀྱང་དེ་དང་འདྲ་བ་ཟེར་དུས་ཇི་ལྟ་བ་རྟོགས་པའི་ཡེ་ཤེས་དང་ཇི་སྙེད་པ་རྟོགས་པའི་ཡེ་ཤེས་གཉིས་པོ་དེ་ཡང་དེ་དང་འདྲ་བ་རེད། ངོ་བོ་གཅིག་རེད་དེ་ཕན་ཚུན་ཡིན་དགོས་མ་རེད་ལབ་ཡིན་གྱི་འདུག་བྱས་ན་འདི་གསུང་སྟངས་ལ་བལྟ་ཡོང་དུས་ག་ལ་ཡ། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱིས་ཆོས་ཐམས་ཅད་མ་རྟོགས་ན་ཟེར། མ་རྟོགས་ན་ད་གིན་ཡ་གི་ལྟག་མ། ང་ཚོ་བདེན་གཉིས་རང་འགྲེལ་གྱི་ཚིག་སྦྱོར་བ། མཁྱེན་པའི་སྐད་ཅིག་གཅིག་གིས་ད་ལྟ་ང་ཚོ་མཁྱེན་པའི་སྐད་ཅིག་གཅིག་གིས་ཤེས་བྱ་ཀུན་ཀུན་ཁྱབ་མཁྱེན་ཟེར་ཡ་ཁ་ཐུག་ལ། ན་ད་གིན་དགོངས་པ་རབ་གསལ་འགྲེལ་པའི་ས་ཡ་ཁ་ཐུག་ལབ་ཡོང་དུས་བྱས་ན་སངས་རྒྱས་ཀྱི་སྤྱིར་བཏང་དབང་དུ་བྱས་པ་རེད། སངས་རྒྱས་སྤྱི་གཙུག་བསྡུས་པའི་དབང་དུ་བྱས་ཡོང་དུས། དེ་ལ་ཡ། ཨ་ནི། དེ་ལ་ག་ཚོད་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ག་དེ་རང་ཉིད་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བའི་རྙེད་དོན་ཅན་ལ་བཞག་དགོས་རེད་མ་གཏོགས། ཨ་ནི། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཡིན་པ་ཙམ་ལ་དོན་དམ་བདེན་པ་ཡིན་པས་ཁྱབ་ཀྱི་མ་རེད་ཟེར་ནས་དེ་གསུངས་ཡོང་གི་འདུག་བྱས་ན་དགོངས་པ་རབ་གསལ་དང་འགལ་འགྲོ་གི་འདུག་ཡང་དགོངས་པ་རབ་གསལ་རྩ་ཤེ་ཊཱིཀ་ཆེན་གཉིས་པོ་དེ་ཚིག་ཟིན་ལ་འགལ་བ་དེ་ཚོ་ཡོང་གི་འདུག་འོ་དེ་འདྲའི་གི་དོགས་གཅོད་གནང་ཡ་གཅིག་དང་། ད་ནི་ང་ཚོའི་ཕར་ཕྱིན་བདེན་གཉིས་མཐའ་དཔྱོད་ཁ་ཐུག་ལ་ཡ། བདེན་གཉིས་ཀྱི་མཚན་ཉིད་བཞག་འོང་དུས་ག་ལ་ཡང་རྩ་ཤེ་ཊཱིཀ་ཆེན་སོགས་སོགས་ལབ་ཀྱི་འདུག་བ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་གང་ཞིག་དེ་རང་ཉིད་དུ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ། རང་ཉིད་དོན་དམ་བདེན་པའི་གི་འཇུག་གཞི་གསུང་གི་འདུག་བ། བྱས་ཙང་རྩ་ཤེ་ཊཱིཀ་ཆེན་སོགས་སོགས་ལ་རྩ་ཤེ་ཊཱིཀ་ཆེན་གཞིར་བཟུང་བྱས་པ་ཡིན་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་དོན་དམ་བདེན་པའི་མཚན་ཉིད་བཞག་རེད་མ་གཏོགས། དེ་རང་ཉིད་དུ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་རྒྱག་མི་དགོས་པའི་ཕྱིར། ད་གིན་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱིས་ཇི་སྙེད་པ་དོན་དམ་འཇལ་གྱི་མ་རེད། འཇལ་བ་ཡིན་ན་བདེན་གཉིས་མཚན་ཉིད་ཆོད་པར་འགྱུར་རེད་གསུངས་དུས། རྩ་ཤེ་ཊཱིཀ་ཆེན་བྱས་པ་ཡིན་ན་ཁོ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཁོ་རང་དོན་དམ་བདེན་པའི་མཚན་ཉིད་རེད་མ་གཏོགས། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་ཡིན་དོན་དམ་བདེན་པ་ཡིན་པས་ཁྱབ། ཇི་ལྟ་བ་རྟོགས་པའི་ཚད་མ་གི་ན། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱི་རྙེད་དོན་ཡིན་དོན་དམ་བདེན་པ་ཡིན་པས་ཁྱབ་གསུངས་ཡོང་གི་འདུག་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གྱི་རྙེད་དོན་ཡིན་ན་ཀུན་རྫོབ་བདེན་པ་ཡིན་པས་ཁྱབ། བྱས་ན་དགོངས་པ་རབ་གསལ་དང་གསུམ་དང་འདྲ་གི་མི་འདུག་བྱས་ན་རྩ་ཤེ་ཊཱིཀ་ཆེན་སོགས་སོགས་ལབ་པ་ཡིན་ན་དེ་འགྲིག་གི་མི་འདུག་ཟེར་བ་ད་དོགས་གཅོད་བྱེད་ཀྱི་ཡོད་ད་དེ་ལ། རྩ་ཤེ་ཊཱིཀ་ཆེན་གཞིར་བཟུང་བྱས་ན་དེ་འདྲ་རེད་མི་འདུག་བ། ད་དགོངས་པ་རབ་གསལ་གཞིར་བཟུང་བྱས་ན། རྣམ་བཤད་དགོངས་པ་རབ་གསལ་སོགས་ལས་ཨ་ནི་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་གང་དེ་རང་ཉིད་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་དོན་དམ་བདེན་པའི་མཚན་ཉིད་ལབ་པ་ཡིན་ན། སངས་རྒྱས་ཀྱི་མཁྱེན་ཚུལ་བསྡུས་པ་དང་མ་བསྡུས་པའི་དབང་དུ་བྱས་ནས་ཁོ་དགོངས་པ་རབ་གསལ་ནས་ཁ་གསལ་པོ་བྱས་ནས་གསུངས་ཡོད་རེད། དེ་དོགས་གཅོད་ཅིག་གནང་གི་ཡོད་རེད། ད་ལྟ་གཉིས་པ་དེ་ལ་ཡང་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་ཟེར་གྱི་འདུག་བ། མཚན་ཉིད་བཞག་ཡོང་དུས། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་གང་ཞིག་དེ་རང་ཉིད་དུ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་ལབ་དུས་ག་ལ་ཡང་དོན་དམ་བདེན་པའི་མཚན་ཉིད་མ་ཡིན་པ་དང་། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་ལབ་དུས་ག་ལ་ཡང་ཁོ་ཡུལ་ཅན་གྱི་ཁྱད་པར་དུ་སྦྱར་གྱི་ཡོད་རེད་མ་གཏོགས་དེ་ཡུལ་གྱི་ཁྱད་པར་དུ་སྦྱར་བ་མ་ཡིན་པའི་ཕྱིར། དཔེར་ན་ང་ཚོ་དེ་གའི་མཐའ་དཔྱོད་ནང་མཚན་ཉིད་བཞག་ཡོང་དུས་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་དོན་དམ་བདེན་པའི་མཚན་ཉིད་མ་རེད། རང་མངོན་སུམ་རྟོགས་པའི་མངོན་སུམ་དེ་གཉིས་སྣང་ནུབ་པར་རྟོགས་པར་བྱ་བ་དེ་སྒྲུབ་པ་རེད་ལབ་པ་རེད། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་རྟོགས་པར་བྱ་བ་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་ན་ཡང་དོན་དམ་བདེན་པའི་མཚན་ཉིད་མ་ཡིན། མ་ཡིན་ཏེ་དོན་དམ་བདེན་པ་དགག་པ་རེད། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་སྒྲུབ་པ་རེད་ལབ་པ་རེད། ད་རྟོགས་པར་བྱ་བ་དེ་སྒྲུབ་པ་ཡིན་པ་ནང་བཞིན་བྱས་ནས་རང་ག་རེ་ཟེར་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་གང་དེ་རང་ཉིད་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་དེ་ཡང་སྒྲུབ་པ་ཡིན་པའི་ཕྱིར། སོང་བ་དེ་སྒྲུབ་པ་ཡིན་པ་རེད། སོང་བ་དེ་ཡུལ་ཅན་ཁྱད་པར་དུ་གཞི་བཟུང་ནས་ཁྱད་པར་དུ་བྱས་ནས་ཚད་མ་སོང་ཚུལ་དེ་གསུངས་དེ་ཡིན་པའི་ཕྱིར། སོང་བ་ཟེར་དུས། དཔེར་ན་བློ་བཟང་ལམ་དུ་སོང་བ་ལབ་དུས། རེད་བ། སྐྱེས་བུ་ལྷན་སྐྱེས་ལམ་དུ་སོང་བ་ལབ་དུས། སྐྱེས་བུ་ལྷན་སྐྱེས་ཀྱི་ཁྱད་ཆོས་རེད་མ་གཏོགས་དེ་ལམ་གྱི་ལམ་ཁ་གི་ཁྱད་ཆོས་མ་ཡིན་པའི་ཕྱིར། འོ་དེ་འདྲ་གི་དོགས་གཅོད་གནང་གི་འདུག་བ། ད་ལྟ་ང་ཚོ་དབུ་མ་སྤྱི་དོན་ནང་ལ་སོང་བ་ནང་བཞིན་བྱས་ན་ཡག་པོ་འདུག་བ། དབུ་མ་སྤྱི་དོན་ནང་ག་རེ་གསུངས་ཡོད་ཟེར་དུས། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་གང་ཞིག་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རེད་བ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་གང་དེ་རང་ཉིད་ག་ཟེར། རྙེད་དོན་གང་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་ག་ཟེར། ད་དགོངས་སྤྱི་དོན་ནང་སྤྱི་དོན་ཞུ་ན་122ནང་ལ་ཡོང་གི་འདུག་བ། མཚན་ཉིད་ལ་སྦྱར་བ་ཡིན་ན། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི། ཐ་སྙད་དཔྱོད་བྱེད་ཀྱི་ཚད་མ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་སོང་བའི་རྙེད་དོན། ཀུན་རྫོབ་བདེན་པ་བྱས། མཐར་ཐུག་དཔྱོད་བྱེད་ཀྱི་ཚད་མ། མཐར་ཐུག་དཔྱོད་བྱེད་ཀྱི་ཚད་མར་སོང་བའི་རྙེད་དོན་ཟེར་སོང་ན། དོན་དམ་བདེན་པའི་མཚན་ཉིད་དེ་འགྲིག་གི་འདུག་བ། མཐར་ཐུག་དཔྱོད་བྱེད་ཀྱི་ཚད་མ། མཐར་ཐུག་དཔྱོད་བྱེད་ཀྱི་ཚད་མར་སོང་བའི་རྙེད་དོན་ལབ་དུས་རྙེད་དོན་ཟེར་དུས་ཁོ་ཡུལ་ལ་གོ་འགྲོ་གི། ཡུལ་གྱི་ཁྱད་པར་སྦྱར་ནས་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཁོ་རང་དོན་དམ་བདེན་པ་ཁོ་རང་ལ་ཕབ་གོ་འགྲོ་གི་རེད། བྱས་ན་དེ་མ་ལབ་པ་བྱས་ནས། མཐའ་དཔྱོད་ནང་ཕར་ཕྱིན་མཐའ་དཔྱོད་ནང་ལ་ཡོད་པ་ནང་བཞིན་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་གང་དེ་རང་ཉིད་དུ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་ལབ་དུས། བྱས་ན་ཡུལ་གྱི་ཁྱད་པར་སྦྱར་ནས་གསུང་གི་ཡོད་རེད། དེ་ཡུལ་ཅན་གྱི་ཁྱད་པར་རེད། ཡུལ་གྱི་ཁྱད་པར་རེད། དེ་སོང་བ་དེ་ཡུལ་ཅན་གྱི་ཁྱད་ཆོས་རེད། ཡུལ་གྱི་ཁྱད་ཆོས་རེད་དེ། དེ་དང་སྐྱེས་བུ་ལམ་དུ་སོང་བ་ལབ་དུས། དེ་སྐྱེས་བུ་གི་ཁྱད་ཆོས་རེད། ཡུལ་གྱི་ཁྱད་ཆོས་ག་རེ་རེད། འོ་དེ་འདྲ་ཡི་དོགས་གཅོད་གནང་གི་འདུག་བ། ཡང་དོགས་གཅོད་གཉིས་པ་གཅིག་ལ་ཡ། ད་ལྟ་ད་དབུ་མ་སྤྱི་དོན་ནས་ཡོད་པ་ནང་བཞིན་ཟེར་ན་ནི། མཐའ་དཔྱོད་ནས་ཡོད་པ་ནང་བཞིན་ཟེར་ན་འགྲིག་གི་འདུག་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བའི་རྙེད་དོན་ལབ་སོང་ན། ཡུལ་སྟོང་ཉིད་ལ་གོ་འགྲོ་གི་ཡོད་དུས། ཨ་ནི་དོན་དམ་བདེན་པ་དང་ཁོ་གཉིས་ཕན་ཚུན་འགྲོ་བ་མ་གྲུབ་པའི་ཕྱིར། འོ་དེ་དང་གཞི་དོན་དམ་བདེན་པ་རྟོགས་པ་ལ་ཡ། ཨ་ནི་མཐར་ཐུག་དཔྱོད་པའི་ཚད་མའི་རྙེད་དོན། མཐར་ཐུག་དཔྱོད་པའི་ཚད་མ། མཐར་ཐུག་དཔྱོད་པའི་ཚད་མ་སོང་བའི་རྙེད་དོན་རྟོགས་པ་སྔོན་དུ་མི་འགྲོ་བའི་ཕྱིར། མཐའ་དཔྱོད་ནས་གཞི་བཟུང་བྱེད་ཀྱི་ཡོད་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་རྙེད་དོན་གང་ཞིག་དེ་རང་ཉིད་དུ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་རྟོགས་པ་སྔོན་དུ་མི་འགྲོ་བའི་ཕྱིར། ཕན་ཚུན་མ་ཡིན་པར་ཐལ། རེད་བ། ཁོ་བློ་ཡུལ་དུ་མཚོན་མི་ནུས་པའི་ཕྱིར། རེད་བ། མཚོན་བྱ་དེ་ཐ་སྙད་བློ་ཡུལ་དུ་འཆར་བ་ལ་མཚན་ཉིད་བློ་ཡུལ་དུ་འཆར་བ་ལ་མ་ལྟོས་པའི་ཕྱིར། སྔོན་དུ་འགྲོ་དགོས་མ་རེད་བ། འོ་ད་ཁོ་མཚན་ཉིད་བློ་ཡུལ་དུ་འཆར་སོང་ན་དེ་ག་རང་གི་མཚན་ཉིད་རྟོགས་སོང་ན་མཚོན་བྱ་རྟོགས་པས་ཁྱབ་པའི་ཕྱིར། མཐར་ཐུག་དཔྱོད་པའི་ཚད་མའི། མཐར་ཐུག་དཔྱོད་བྱེད་ཀྱི་ཚད་མ། མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་སོང་བའི་རྙེད་དོན་རྟོགས་སོང་ན་དོན་དམ་བདེན་པ་རྟོགས་པས་ཁྱབ་པའི་ཕྱིར། འོ་དེ་འདྲའི་གི་ད་དུ་ཕར་དོགས་གཅོད་མང་པོ་གནང་གི་འདུག་བ། ད་ལྟ་རྩ་ཤེ་ཊིཀ་ཆེན་གྱི་ལུང་དེ་གཞན་སྐྱེ་མེད་པར་ཐལ་འགྱུར་བའི་ཚད་མས་ཀྱིས་མི་འགྲུབ་བོ་ལབ་པ་རེད་བ། བྱས་ཙང་འདི་ལ་ཡང་དེ་ག་རེ་ཟེར་དགོས། དེ་ལ་ཡང་ད་བསམ་ཚུལ་འདྲ་བྱས་པ་ཡིན་ན། གཞན་སྐྱེ་མེད་པར་ཐལ་འགྱུར་བའི་ཚད་མས་ཀྱིས་མི་འགྲུབ། གྲུབ་ཀྱང་མི་འགྲུབ། རེད་བ། དོན་དམ་ལ་དཔྱོད་པའི་རིགས་ཤེས་ཚད་མས་ཀྱིས། ད་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཚད་མས་ཀྱིས་གཞན་སྐྱེ་མེད་པ་གྲུབ་ཀྱང་མི་འགྲུབ། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་ཀྱིས་གཞན་སྐྱེ་མེད་པ་གྲུབ་ཀྱང་མི་འགྲུབ། བྱས་ན་གྲུབ་པ་དང་འགྲུབ་པ་གཉིས་ལ་ཁྱད་པར་དེ་བཤད་ཡ་དེ་འདྲ་ཡོང་གི་འདུག་བ། དེ་ཁོ་ཚིག་ཟིན་འགྲོ་བ་ནང་བཞིན་ཡིན་ན་གཞན་སྐྱེ་མེད་པར་ཐལ་འགྱུར་བའི་ཚད་མས་མི་འགྲུབ། གྲུབ། གྲུབ་དེ་རྟོགས་པའི་ཕྱིར། མི་འགྲུབ་དེ་གཞན་སྐྱེ་འགོག་པ་ལ་ཁོ་དོན་དམ་ལ་དཔྱོད་པའི་རིགས་པས་བཀག་དགོས་རེད་མ་གཏོགས་ལ་ཡ། ཐལ་འགྱུར་བའི་ཚད་མས་ཀྱིས་བཀག་ཐུབ་ཀྱི་མ་རེད་ཟེར་ན། བྱས་ན་ང་ཚོ་གཞན་སྐྱེ་འཕགས་པའི་དོན་དམ་གྱི་གཟིགས་ངོ་ལ་བཀག་པ་ལ་འཇིག་རྟེན་གྱིས་གནོད་པ་མ་ཡིན་ནོ་གསུངས་པ་རེད་བ། འོ་དེ་འདྲའི་གི་བར་སུ་ཡང་ཁྱད་པར་འབྱེད་ནས། ད་གང་ལྟར་ཚད་མ་དེ་དང་དེ་གི་རྙེད་དོན་ཟེར་ཡ་དང་། འོ་དེ་ཚད་མ་སོང་བ་ཟེར་ཡ་དང་། འོ་དེ་འདྲའི་གི་ཚད་མས་རྟོགས་པར་བྱ་བ་ཟེར་ཡ་དང་། དེ་འདྲའི་གི་ཐོག་ནས་བར་སུ་དོགས་གཅོད་མང་པོ་གནང་བསྡད་ཀྱི་རེད། ཡ་ད་ང་ཚོ་འདིར་མར་ཀློག་པ་ཡིན་ན། འདི་ན་བདེན་གཉིས་ཀྱི་རང་གི་ངོ་བོ་ཕྱིན་ཅི་མ་ལོག་པ་ཆེན་པོ་བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་རྣམས་ཀྱིས། ད་འཇུག་པ་རང་འགྲེལ་གྱི་ཚིག་འདི་གི་མར་ཚིག་འགྲེལ་སྦྲགས་ནས་ཡོང་གི་འདུག་འདུས་བྱས་སེམས་དཔའ་སོགས་ནང་དང་མྱུ་གུ་སོགས་ཕྱི་རོལ་གྱི་དངོས་པོ་ཀུན་ཏེ། ད་དངོས་ཀུན་ཟེར་ཡ་དེ་ད་གཟུགས་ནས་རྣམ་མཁྱེན་བར་ཕྱི་ནང་གི་ཆོས་ཀུན་བཞག་ན་འགྲིག་གི་རེད་བ། དངོས་པོ་ཀུན་ཏེ། ཐམས་ཅད་ཀྱི་རང་གི་ངོ་བོ་རྣམ་པ་གཉིས་ནི་འཛིན་པར་འགྱུར་བར་ཉེ་བར་བསྟན་ཏེ་ཟེར་ན། མྱུ་གུ་ལྟ་བུ་ལ་བྱས་པ་ཡིན་ན་རང་གི་ངོ་བོ་དེ་ལ་དོན་དམ་པའི་ངོ་བོ་གཅིག་དང་ཀུན་རྫོབ་པའི་ངོ་བོ་གཉིས་ཡོད་རེད། དེ་གང་ཞེ་ན་ཀུན་རྫོབ་པའི་ངོ་བོ་དང་དོན་དམ་པའི་ངོ་བོའོ། འདི་ནི་མྱུ་གུ་ལྟ་བུ་གཅིག་གི་ངོ་བོ་ལ་ཡང་ཕྱེ་ན་ཀུན་རྫོབ་ཡིན་པ་དང་ཕྱེ་ན་སྣང་ཙམ་ཀུན་རྫོབ་ཀྱི་ངོ་བོ་གཅིག་དང་དོན་དམ་ཡིན་པའི་ངོ་བོ་གཉིས་ཡོད་པར་སྟོན་གྱི། མྱུ་གུ་རང་གི་ངོ་བོ་གཅིག་ཉིད་སོ་སྐྱེ་དང་འཕགས་པ་ལ་ལྟོས་ནས་བདེན་པ་གཉིས་སུ་བསྟན་པ་གཏན་མིན་ནོ་གསུང་གི་འདུག་བ། དེས་ན་མྱུ་གུ་རང་གི་ངོ་བོ་དེ་ལ་རང་གི་ངོ་བོ་འཛིན་ཡོང་དུས་ཁོ་འཛིན་སྟངས་དེ་ལ་ཡང་དོན་དམ་པའི་ངོ་བོ་འཛིན་ཡ་གཅིག་དང་ཀུན་རྫོབ་པའི་ངོ་བོ་འཛིན་ཡ་གཉིས་ཡོད་རེད་མ་གཏོགས་དེ་ཤེས་དགོས་རེད་མ་གཏོགས། མྱུ་གུ་རང་གི་ངོ་བོ་དེ་ལ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པའི་ངོ་བོ་གཉིས་ཡོད་གསུང་གི་ཡོད་རེད་མ་གཏོགས། མྱུ་གུ་ཁོ་རང་སོ་སོ་སྐྱེ་བོ་ལ་ལྟོས་ཏེ་ཀུན་རྫོབ་བདེན་པ། འཕགས་པ་ལ་ལྟོས་ཏེ་དོན་དམ་བདེན་པ་ཟེར་དེ་ལབ་ཀྱི་ཡོད་མ་རེད། བྱས་ནས་ལྡོག་པ་གཅིག་ལ་ཡང་དོན་དམ་བདེན་པ་དང་ཀུན་རྫོབ་བདེན་པའི་ཁྱད་པར་འབྱེད་ཡ་ཡོད་མ་རེད་བ། མྱུ་གུ་རང་གི་ངོ་བོ་དེ་ལ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པའི་ངོ་བོ་གཉིས་ཡོད་པ་བྱས། འདུག་མྱུ་གུ་རང་གི་ལྡོག་པ་ལ་དོན་དམ་བདེན་པ་གཅིག་དང་ཀུན་རྫོབ་བདེན་པ་ལྟོས་ས་ལྟོས་འཇོག་གི་ཐོག་ནས་འཇོག་ཡ་རེད་པ་ཟེར་ན་དེ་ལབ་ཀྱི་ཡོད་མ་རེད། དངོས་གཉིས་ངོ་བོ་ཉིད་ནི་འཛིན་ཟེར་ཡ་དེ། ངོ་བོ་ཉིད་འཛིན་ཟེར་ཡ་དེ་རང་གི་ངོ་བོ་གཞི་གྲུབ་ན་ཆོས་ཀྱི་ངོ་བོ་ལ་དོན་དམ་བདེན་པའི་ངོ་བོ་གཅིག་དང་ཀུན་རྫོབ་བདེན་པའི་ངོ་བོ་གཉིས་ཡོད་པས་ཁྱབ། ངོ་བོ་ཉིད་འཛིན་པས་ཁྱབ་ཟེར་ལབ་པ་ད་དེ་རེད། དེ་ལྟར་བྱས་ན་ངོ་བོ་མེད་པའི་ཆོས་མི་སྲིད་པས། གཞི་གྲུབ་པ་ཡིན་ན་ངོ་བོ་གཅིག་དང་ཐ་དད་ལས་མི་འདའ་ལ། ངོ་བོ་ཡོད་པ་ཁས་ལེན་ཀྱང་རང་བཞིན་གྱིས་གྲུབ་པའི་ངོ་བོ་ནི་ཡོད་པ་མི་འགལ་ལོ། བྱས་ན། གཞི་གྲུབ་ན་ངོ་བོ་གཅིག་དང་ངོ་བོ་ཐ་དད་གང་རུང་ཡིན་པས་ཁྱབ་ཟེར་ལབ་ཀྱི་འདུག་བ། བྱས་ན་ངོ་བོ་ཡོད་པ་ཁས་ལེན་གྱི་རེད། ཡིན་ནའི་ངོ་བོ་ཡོད་ཀྱང་རང་བཞིན་གྱིས་གྲུབ་པའི་ངོ་བོ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། དེ་ཁྱབ་པ་བྱེད་དགོས་རེད། བྱས་ན་ཡོད་པ་ཉིད་དང་མེད་པ་ཉིད་བཤད་པ་ལ་ཤིན་ཏུ་ནས་གལ་ཆེའོ། དེ་འོག་ལ་ཡོད་པ་ནང་བཞིན་བྱས་ན་ཡོད་པ་ཉིད་ཟེར་དུས། མྱུ་གུ་ནས་བྱེད་ཀྱི་ཡིན་ན་ཁོ་ཡོད་པ་རེད། ཡིན་ནའི་རང་བཞིན་གྱིས་གྲུབ་པའི་ཡོད་མ་རེད། བྱས་ན་ཡོད་པ་ཉིད་ཁྱབ་པ་བཤད་དགོས་འདུག་མེད་པ་ཟེར་དུས་ག་ལ་མྱུ་གུ་རང་བཞིན་གྱིས་གྲུབ་པའི་ངོ་བོ་ཡོད་མ་རེད་དེ། ཡིན་ནའི་མེད་པ་རེད་པས་ཟེར་ན་མེད་པ་མ་རེད། ཡོད་རེད། ཡོད་ཚུལ་དེ་ག་རེད་ཟེར་ན་ཐ་སྙད་དུ་ཡོད་རེད། བྱས་ན་རང་བཞིན་གྱིས་ཡོད་མ་རེད། བྱས་ བྱས་ན་ཡོད་པ་ཉིད་དང་མེད་པ་ཉིད་ཤེས་པ་ལ་ཤིན་ཏུ་ནི་གལ་ཆེའོ་ལབ་པ་རེད་བ། འོ་ད་འདུག་འདི་ཁྱད་པར་ཤེས་དགོས་འདུག་ད་ཡང་དེ་ལ་ཡང་དོགས་གཅོད་གནང་བ་ཡིན་ན་གཞི་གྲུབ་ན་ངོ་བོ་གཅིག་དང་ངོ་བོ་ཐ་དད་གང་རུང་ཡིན་པས་ཁྱབ་དང་རྟགས་གསལ་བཏང་ཡོང་གི་འདུག་ད་ནི་འདི་འོག་དེ་ལ་ཡང་དེ་ཡོད་རེད། དེ་ལ་ངོ་བོ་གཅིག་དང་ཐ་དད་གང་ཡང་མེད་པ་མི་སྲིད་པའི་ཕྱིར་དང་ལབ་ཀྱི་འདུག་དེ་ལ་ངོ་བོ་གཅིག་དང་ངོ་བོ་ཐ་དད་གང་ཡང་མི་སྲིད་པའི་ཕྱིར། རེད་བ། ད་ང་ཚོ་ཕར་ཕྱིན་མཐའ་དཔྱོད་ནང་ལ་བྱས་པ་ཡིན་ན་དེ་ལབ་ཀྱི་ཡོད་བ། ག་རེ་ཟེར་དགོས་རེད། དོན་དམ་བདེན་པ་ཡིན་ན་རང་དང་ངོ་བོ་ཐ་དད་པའི་ཆོས་མེད་པའི་ཕྱིར་ཏེ། རྟག་པ་ཡིན་ན་རང་དང་ངོ་བོ་ཐ་དད་པའི་ཆོས་མེད་དགོས་པའི་ཕྱིར་ལབ་ཡོད་བ། དོན་དམ་བདེན་པ་ཡིན་ན་རང་དང་ངོ་བོ་ཐ་དད་མེད་དགོས་པའི་ཕྱིར་ཏེ། རྟག་པ་ཡིན་ན་རང་དང་ངོ་བོ་ཐ་དད་མེད་དགོས་པའི་ཕྱིར། ཟེར་འདི་ལ་ཡང་དོགས་གཅོད་གནང་ཡོང་དུས་ག་ལ་ཡང་བྱས་ཙང་ག་རེ་གནང་གི་ཡོད་ཟེར་ན། འོ་ན་གཞི་གྲུབ་ན་ངོ་བོ་གཅིག་དང་ངོ་བོ་ཐ་དད་གང་རུང་ཡིན་པས་ཁྱབ་དང་། ཁྱབ་དང་འདོད་ལབ་ན། ཁྱབ་ལབ་ཀྱི་ཡོད་ན་དཔེར་ན་བུམ་པ་ཆོས་ཅན་ལབ་ན་རང་ངོ་བོ་གཅིག་དང་ངོ་བོ་ཐ་དད་གང་རུང་ཡིན་པར་ཐལ། ཡིན་པར་ཐལ། གཞི་གྲུབ་པའི་ཕྱིར། ངོ་བོ་གཅིག་དང་ངོ་བོ་ཐ་དད་གང་རུང་ཡིན་ན། ངོ་བོ་གཅིག་ལབ་པ་ཡིན་ན་ངོ་བོ་གཅིག་ཡིན་ན་ལྡོག་པ་ཐ་དད་ཡིན་པར་ཐལ། ངོ་བོ་གཅིག་ཡིན་པའི་ཕྱིར། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པས་མ་ཁྱབ་པར་ཐལ། འདི་འདྲའི་དོགས་གཅོད་གནང་གི་ཡོད་རེད། མ་ཁྱབ་ཟེར་ན་ཁྱབ་པ་དང་མཁས་གྲུབ་སྨྲ་བའི་དགེ་ལེགས་དཔལ་བཟང་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། ཊཱིཀ་ཆེན་ལེའུ་དང་པོ་ནང་ལ་ཡོད་པ། རྣམ་འགྲེལ་ཊཱིཀ་ཆེན་ལེའུ་དང་པོ་ནང་ལ་ངོ་བོ་གཅིག་ཡིན་པའི་རྒྱུ་མཚན་དེ་ཉིད་ཀྱིས་ལྡོག་པ་ཐ་དད་ཡིན་པ་འབད་མེད་དུ་གྲུབ་པ་ཡིན་ཏེ་ལབ་ཀྱི་འདུག་བྱས་ཙང་ངོ་བོ་གཅིག་ཡིན་པའི་རྒྱུ་མཚན་དེ་ཉིད་ཀྱིས་ལྡོག་པ་ཐ་དད་ཡིན་པ་འབད་མེད་དུ་གྲུབ་པ་ཡིན་ཏེ། བྱས་ཙང་ངོ་བོ་གཅིག་ཡིན་པའི་རྒྱུ་མཚན་གྱིས་ལྡོག་པ་ཐ་དད་ཡིན་འབད་མེད་དུ་གྲུབ་པ་ཡིན་ན། བྱས་ཙང་ངོ་བོ་གཅིག་ཡིན་ན་ལྡོག་པ་ཐ་དད་ཡིན་པས་ཁྱབ་པར་ཐལ། འོ་དེ་འདྲ་བཏང་གི་ཡོད་རེད། ལྷག་པར་དུ་ད་ང་ཚོ་འདི་སྐབས་ཐོག་ལ་ག་རེ་ད་གཙོ་བོ་ག་རེ་གཏན་ལ་འབེབས་ཀྱི་ཡོད་ཟེར་ན། བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་གཏན་ལ་འབེབས་ཀྱི་ཡོད་རེད། བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་གཏན་ལ་འབེབས་ཡོང་དུས་ག་ལ་བ་ན། བདེན་གཉིས་ཕན་ཚུན་སྤངས་བསྡད་པའི་དངོས་འགལ་རེད་བ། བདེན་གཉིས་ཕན་ཚུན་སྤངས་བསྡད་པའི་དངོས་འགལ་རེད་དེ། ཡིན་ནའི་ཁོ་གཉིས་ངོ་བོ་གཅིག་ཡིན་སྟངས་ག་རེ་རེད། ལྷག་པར་དུ་རང་གི་ང་ཚོ་ཕར་ཕྱིན་མཐའ་དཔྱོད་ནང་ལ་རྟག་པ་ཡིན་ན་རང་དང་ངོ་བོ་ཐ་དད་པའི་ཆོས་མེད་དགོས་པ་ཞིག་ལབ་པ་རེད། བྱས་ཙང་དེ་ཡིན་དུས་ད་མི་རྟག་པ་དང་རྟག་པ་གཉིས་ཕན་ཚུན་སྤངས་བསྡད་པའི་དངོས་འགལ་རེད་བ། ཨ་ནི་དེ་གཉིས་ངོ་བོ་གཅིག་ཡིན་པར་ཐལ། རེད་བ། དེ་འདྲ་ཡིན་དུས་ད་ངོ་བོ་གཅིག་དང་ངོ་བོ་ཐ་དད་ཟེར་ཡ། ལྡོག་པ་གཅིག་དང་ལྡོག་པ་ཐ་དད་ཟེར་དུས་ག་ལ་ཡ། ད་དུས་རྒྱུན་ང་ཚོ་ཡོངས་གྲགས་ཀྱི་གསུང་སྟངས་ལ་ཡ། ལྡོག་པ་གཅིག་དང་ལྡོག་པ་ཐ་དད་ཟེར་དུས་རྟོག་པ་ངོ་ལ་ཡ། སྣང་ཚུལ་སོ་སོ་ནས་སླེབས་པ་ཡིན་ན་ལྡོག་པ་ཐ་དད། སྣང་ཚུལ་སོ་སོ་ནས་མེད་པ་ཡིན་ན་ལྡོག་པ་གཅིག་ཟེར་གྱི་རེད་བ། ད་ངོ་བོ་གཅིག་དང་ངོ་བོ་ཐ་དད་ཟེར་དུས་ག་ལ་རྩོད་གཞི་དེ་མངོན་སུམ་ལ་སྦྱར་ནས། མངོན་སུམ་གྱི་སྣང་ངོ་ལ་ཡ། ཟླ་བ་དང་སྐར་མ་ལྟ་བུའི་སྣང་ཚུལ་སོ་སོ་ནས་མེད་པ་དེ་ལ་ངོ་བོ་གཅིག་དང་། དེ་སྣང་ཚུལ་སོ་སོ་ནས་ཡོད་པ་དེ་ལ་ངོ་བོ་ཐ་དད་ཟེར། དེ་ལ་ཡོད་ནི་ད་བདེན་གཉིས་མྱུ་གུ་རང་གི་ངོ་བོ་སྣང་ཙམ་ཀུན་རྫོབ་ཀྱི་རྣམ་གཞག་དང་གནས་ལུགས་བདེན་པའི་གི་གནས་ལུགས་གཉིས་པོ་དེ་མངོན་སུམ་ལ་ཡང་ཟླ་བ་དང་སྐར་མ་ལྟ་བུའི་སྣང་ཚུལ་སོ་སོ་ནས་མེད་པ་ཡིན་སོང་ཙང་ངོ་བོ་གཅིག་པ་ཟེར། བྱས་ན་དཔེ་ཅན་ད་ལྟ་རྟག་པ་ཡིན་ན་རང་དང་ངོ་བོ་ཐ་དད་པའི་ཆོས་མེད་དགོས་ཕྱིར་ཟེར། འོ་དེ་འདྲའི་གི་ཡང་གསུང་སྟངས་ཅིག་ན་གཅིག་ཡོང་གི་འདུག་བ། བྱས་ཙང་ད་ལྟ་ང་ཚོ་མཐའ་དཔྱོད་ནང་ལ་ཡ་དོན་དམ་བདེན་པ་ཡིན་ན། དོན་དམ་བདེན་པ་ལ་ཡ་ད་ལྟ་སྟོང་ཉིད་16་དང་20་དང་ནི་བཤད་འོང་དུས་ག་ལ་ཡ་ལྡོག་ཆ་བཤད་པ་རེད་མ་གཏོགས་ངོ་བོ་མི་འདྲ་དབྱེ་བ་མི་འདྲ། དོན་དམ་བདེན་པ་ཡིན་ན་རང་དང་ངོ་བོ་ཐ་དད་མེད་དགོས་པ་ཞིག་གསུངས་དུས་ཁ་ཐུག་གི་ཚིག་འགྲེལ་འགྲོ་སྟངས་བྱས་པ་ཡིན་ན། སྟོང་ཉིད་ནང་ཕན་ཚུན་ལ་ཡ་ཁོ་དགག་བྱ་ཆོས་བདག་བཀག་པའི་ཁོ་མེད་དགག་རོ་གཅིག་པ་གཅིག་པ་རེད་མ་གཏོགས་ངོ་བོ་མི་འདྲ་ཡོད་མ་རེད་གསུང་ཡ་སྐད་ཆ་དོན་དག་ཏུ་དེ་རེད་བ། ད་རྒྱུ་མཚན་བཀོད་ཡོད་ན་རྟག་པ་ཡིན་ན་རང་དང་ངོ་བོ་ཐ་དད་པ་མེད་དགོས་པའི་རྟགས་བཀོད་ཡོད་བྱས་ཙང་དེའི་ཐོག་ནས་ཡང་བྱས་ཙང་གསུངས་ཡོང་དུས་ག་ལ་ཡ་རྟག་པ་ལ་ཡང་ངོ་བོ་གཅིག་པ་མ་གཏོགས་ངོ་བོ་ཐ་དད་པ་མེད་པ་ཟེར་ནས་གསུངས་ཡོང་གི་འདུག་འོ་དེ་ཡིན་སོང་ཙང་བྱས་ཙང་མངོན་སུམ་ལ་ཡང་སྣང་ངོ་ལ་ཡང་ཟླ་བ་དང་སྐར་མ་ལྟ་བུ་གི་སྣང་ཚུལ་སོ་སོ་ནས་མེད་པ་དེ་ལ་ཡང་ངོ་བོ་གཅིག་པ། དེ་ཡོད་པ་དེ་ལ་ངོ་བོ་ཐ་དད་པ། ཡང་ཁ་ཤས་ཀྱིས་དཔེར་ན་ཀ་བ་དེ་ཤེས་བྱ་དང་ངོ་བོ་གཅིག་པ་ཡིན་སྟངས་ག་རེ་ཟེར་དུས་དེ་འདྲ་ལབ་ཀྱི་འདུག་ཤེས་བྱ་རང་ཉིད་ཀ་བ་རང་ཉིད་གྲུབ་ཙང་ནས་ཤེས་བྱ་ཡི་རང་བཞིན་དུ་གྲུབ་པ། ཤེས་བྱའི་ངོ་བོ་གྲུབ་པ་ཡིན་སོང་ཙང་ཀ་བ་དེ་ཤེས་བྱ་དང་བདག་ཉིད་གཅིག་པ། ཡོད་པ་དང་བདག་ཉིད་གཅིག་པ། ཡང་མིན་ན་བུམ་པ་འདྲ་གཅིག་ནས་མི་རྟག་པ་བདག་ཉིད་གཅིག་ཟེར་དུས་ངོ་བོ་གཅིག་ཟེར་དུས་བུམ་པ་རང་གི་ངོ་བོ་གྲུབ་ཙང་ནས་མི་རྟག་པའི་ངོ་བོ་རང་ཆས་སུ་གྲུབ་པ་ཡིན་སོང་ཙང་ཨ་ནི་ཁོ་ངོ་བོ་གཅིག་པ་རེད། དེ་ལབ་པ་ཡིན་ན་ང་ཚོ་རྟགས་གསལ་བཏང་པ་ཡིན་ན་དེ་ལ་དོགས་གཅོད་གནང་པ་ཡིན་ན་འོ་ན་མི་རྟག་པའི་རྒྱུ་ཆོས་ཅན། མི་རྟག་པ་དང་ངོ་བོ་གཅིག་ཡིན་པར་ཐལ། ཡིན་པར་ཐལ། མི་རྟག་པའི་རྒྱུ་རང་ངོ་བོ་གྲུབ་ཙང་ནས་ཨ་ནི་མི་རྟག་པའི་ངོ་བོ་གྲུབ་ཡིན་ཞེས་གསུངས། རོ། མི་རྟག་པའི་རྒྱུ་རང་ཉིད་ངོ་བོ་གྲུབ་ཙང་ནས་ཁོ་སྐྱེ་བའི་ངོ་བོ་གྲུབ་ར། སྐྱེ་བའི་ངོ་བོ་གྲུབ་ཙང་ནས་ཁོ་འཇིག་པའི་བདག་ཉིད་ཡིན་པས་ཁྱབ་པའི་ཕྱིར། ཁྱབ་པར་ཐལ། མདོ་གི་ནང་ལ་གང་སྐྱེ་བའི་བདག་ཉིད་དེ་ཐམས་ཅད་ནི་འགག་པའི་བདག་ཉིད་དོ་གསུངས་རོ། སྐྱེ་ཙང་ནས་ནི་ཁོ་འཇིག་པའི་བདག་ཉིད་གྲུབ་ཚར་ཟེར་བ། བྱས་ན་དེ་འདྲ་ཡིན་སོང་ཙང་མི་རྟག་པའི་རྒྱུ་དེ་རང་གི་ངོ་བོ་སྐྱེ་ཙང་ནས་ཁོ་འགག་པའི་བདག་ཉིད་དང་མི་རྟག་པའི་ངོ་བོ་གྲུབ་ཚར་ཡིན་ཕྱིར། ན་མི་རྟག་པའི་རྒྱུ་ཆོས་ཅན། མི་རྟག་པ་དང་ངོ་བོ་གཅིག་ཡིན་པར་ཐལ། རང་ངོ་བོ་གྲུབ་ཙང་ནས་མི་རྟག་པའི་ངོ་བོ་གྲུབ་ཡིན་ཕྱིར། དེ་གའི་མི་རྟག་པ་དང་། བུམ་པ་མི་རྟག་པ་དང་ངོ་བོ་གཅིག་ཡིན་ཚུལ་དང་། བུམ་པ་དང་ཤེས་བྱ་དང་ངོ་བོ་གཅིག་ཡིན་ཚུལ་དེ་རང་ཉིད་གྲུབ་ཙང་ནས་དེ་དང་དེ་ཡི་ངོ་བོ་གྲུབ་ཚུལ། དེ་དེ་ ག་ཟེར་ངོ་བོ་གྲུབ་ཚུལ་དེ་བཞག་པ་མ་ཡིན་པར་ཐལ། འོ་དེ་འདྲའི་གི་ཐོག་ནས་ཕར་ཚུར་དོགས་གཅོད་གནང་རྒྱུ་འདུག་བ། སྤྱིར་ན་ངོ་བོ་གཅིག་དང་ངོ་བོ་ཐ་དད་དེ་གཉིས་ཕན་ཚུན་སྤངས་བསྡད་པའི་དངོས་འགལ་ཡིན་ནའང་ཁོ་ངོ་བོ་གཅིག་པ་བཞག་དགོས་རེད་བ། ངོ་བོ་གཅིག་པ་ཡིན་སྟངས་ག་རེ་རེད། ཡང་ད་དེ་ནས་མར་ཀློག་པ་ཡིན་ན། དེ་ལ་མྱུ་གུ་ལ་སོགས་པའི་དངོས་པོའི་ངོ་བོ་དོན་དམ་པར་ནི་ད། ད་གིན་གཟུགས་ནས་རྣམ་མཁྱེན་བར་ཟེར་ནས་གཞི་གྲུབ་ནས་རང་གི་ངོ་བོ་དེ་ལ་དོན་དམ་པའི་ངོ་བོ་གཅིག་དང་ཀུན་རྫོབ་བདེན་པའི་ངོ་བོ་གཉིས་ཡོད་རེད་ཟེར། ད་དོན་དམ་པའི་ངོ་བོ་གི་མཚན་ཉིད་ག་རེ་ཟེར་ན། ད་འདི་ལ་ཀུན་ཏུ་ཡང་དག་མཐོང་བས་གང་དེ་དེ་ཉིད་དེ་ཟེར་དུས། ཡང་དག་པའི་དོན་མངོན་སུམ་མཐོང་བ་རྣམས་ཀྱི་ཡེ་ཤེས་ཀྱི་ཁྱད་པར་གྱི་ཡུལ་ཉིད་ཀྱིས་བདག་གིས་རང་གི་ངོ་བོ་རྙེད་པ་ཡིན་གྱི། རང་གི་བདག་ཉིད་ཀྱིས་གྲུབ་པ་ནི་མ་ཡིན་ཏེ། འདི་ནི་ངོ་བོ་གཉིས་ཞེས་པའི་ངོ་བོ་གཅིག་ཡིན་ནོ། ད་ད་གིན་ང་ཚོ་ཁྱད་པར་ཤེས་རོགས། བྱས་ཙང་། ག་ཟེར། ཡང་དག་པའི་དོན་མཐོང་བའི་རིགས་ཤེས་ཚད་མས་ཀྱིས་རྙེད་པའི་བདག་གི་ངོ་བོ་གཅིག་ལ་ཡང་ཨ་ནི་དོན་དམ་བདེན་པ་ཟེར་གྱི་རེད། ཡིན་ན་ཡང་དེ་རང་གི་ངོ་བོ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་ཀྱིས་རྙེད་པའི་གི་ངོ་བོ་གཅིག་ལ་དོན་དམ་བདེན་པ་ཟེར་གྱི་རེད་མ་གཏོགས། ཡིན་ན་ཡང་རང་གི་བདག་ཉིད་ཀྱིས་གྲུབ་པའི་ངོ་བོ་དེ་མ་ད་གིན་ཡོད་པ་གཉིས་དང་མེད་པ་གཉིས་ཁྱད་པར་ཤེས་དགོས་ཟེར་ཡ་ནང་བཞིན་གྱི་རང་གི་བདག་ཉིད་ཀྱིས་གྲུབ་པ་ནི་མ་ཡིན་ཏེ། འདི་ནི་ངོ་བོ་གཉིས་ཞེས་པའི་ངོ་བོ་གཅིག་ཟེར་དུས་དོན་དམ་བདེན་པའི་ངོ་བོ་དེ་རེད། ད་ཡང་འདི་ལ་ཡང་ཕྱིན་ན་སྦྱོར་བ་རང་འགྲེལ་གྱི་ཚིག་འགྲེལ་དེ་རྒྱག་ཡོང་དུས་ཡང་དག་པའི་དོན་མཐོང་བའི་མངོན་སུམ་གྱི་ཡེ་ཤེས་ཀྱི་ཁྱད་པར་གྱི་ཡུལ་ཉིད་ཀྱིས་ཟེར་ན། ཡེ་ཤེས་ཀྱི་ཁྱད་པར་ཟེར་དུས་ག་འདྲ་ཞིག་ལབ་ཀྱི་ཡོད་རེད་ཟེར་ན། ཡེ་ཤེས་ཀྱི་ཁྱད་པར་ཞེས་པ་ནི་འཕགས་པའི་ཡེ་ཤེས་གང་ཡིན་ཇི་སྙེད་པ་ལ་ཡེ་ཤེས་ཁྱད་པར་ཟེར་ནས་ལབ་ཀྱི་ཡོད་མ་རེད། དེ་གི་ནང་ནས་ཡེ་ཤེས་བྱེ་བྲག་པ་གཅིག་དེ་ཡང་བྱེ་བྲག་པ་ག་རེ་རེད་ཟེར་ན། ཇི་ལྟ་བ་མཇལ་བའི་ཡེ་ཤེས་ཀྱིས་རྙེད་པ་ཅིག་ལ་རྒྱག་གི་རེད་ལབ་ཀྱི་འདུག་དེས་ན་ཡེ་ཤེས་གང་ཡིན་སྙེད་པ་མིན་པར་ཡེ་ཤེས་ཀྱི་ཁྱད་པར་དེ། ཁྱད་པར་ཟེར་དུས་བྱེ་བྲག་པ་གཅིག་བྱེ་བྲག་པ་ག་རེ་རེད་ཟེར་དུས། དེ་ཡང་ཇི་ལྟ་བ་མཇལ་བའི་ཡེ་ཤེས་ཀྱིས་རྙེད་པའོ། བྱས་ན་ཇི་ལྟ་བ་མཇལ་བའི་ཡེ་ཤེས་ཀྱིས་རྙེད་པ་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་པར་ཐལ། ད་དེ་གི་དོགས་གཅོད་བྱེད་ཡ་དེ་རེད། རྙེད་པ་ཟེར་ཡ་དེ་ཡེ་ཤེས་དེ་གིས་རྙེད་པའམ་གྲུབ་པ་བསྟན་པ་ན། ད་གི་རྩ་ཤེ་ཊིཀ་ཆེན་ནང་ཡོད་པ་ནང་བཞིན་རྙེད་པ་ཟེར་ན་གྲུབ་པའི་དོན་དག་ཡིན་ཟེར་ཡོད་པ། འོ་དེ་རྙེད་པ་ཟེར་ཡ་དེ་རྙེད་པའམ་གྲུབ་པ་བསྟན་པ་ན། དེ་གྲུབ་གཞི་ཞིག་བྱུང་ན་ཡང་། འཕགས་པའི་མཉམ་གཞག་ཡེ་ཤེས་ཡུལ་དུ་གྲུབ་པ་ཡིན་ན་བདེན་པ་གྲུབ་འགྲོ་དགོས་ཟེར་ཡ་གི་ད་བོད་སྔ་རབས་པ་ཡང་དོགས་པ་ཡོད་མཁན་ཅིག་ཡོད་རེད་བ་ཁོ། བྱས་ཙང་དེ་རེད་པས་ཟེར་ན་མ་རེད། དེ་དགག་པའི་ཆེད་དུ་ད་གིན་སྦྱོར་བ་རང་འགྲེལ་ནང་རང་གི་བདག་ཉིད་ཀྱིས་གྲུབ་པ་ནི་མ་ཡིན་ནོ་གསུང་གི་གནད་འགག་དེ་རེད། བྱས་ཙང་ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀྱིས་རྙེད་པའི་ངོ་བོ་གཅིག་ལ་ཨ་ནི་དོན་དམ་བདེན་པ་ཟེར་གྱི་ཡོད་རེད། དེ་ཡིན་ན་ཡང་དེ་བདེན་པར་གྲུབ་པའི་ངོ་བོ་དེ་རེད་པས་ཟེར་ན་མ་རེད། རང་གི་བདག་ཉིད་ཀྱིས་གྲུབ་པའི་ངོ་བོ་ནི་མ་ཡིན་ནོ། ཞེས་གསུངས་པས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་དོན་དམ་བདེན་པ་བཞེད་ན། བདེན་གྲུབ་ཏུ་འགྱུར་བས་དེའི་ཤེས་བྱ་མ་ཡིན་པར་སློབ་དཔོན་འདི་ཡི་ལུགས་སུ་སྨྲ་བ་ནི། སློབ་དཔོན་ཟླ་བ་གྲགས་པ་འདི་ཡི་ལུགས་སུ་སྨྲ་བ་ནི། ལུགས་འདི་གི་མཉམ་གཞག་གིས་རྙེད་ཀྱང་བདེན་པར་མ་གྲུབ་པར་བཤད་པའི་དོན་ཡིད་མ་རྟོགས་བཞིན་དུ་མཁས་པའི་ལུགས་ཉམས་སུ་འཇུག་པའོ། ད་འདི་དོན་དམ་བདེན་པ་གི་མཚན་ཉིད་དེ་འགྲོ་ཚར་བ་བྱས། ད་དོན་དམ་བདེན་པ་ལས་གཞན་ཀུན་རྫོབ་པའི་ངོ་བོ་ནི། མཐོང་བ་བརྫུན་པ་ཀུན་རྫོབ་བདེན་པར་གསུངས། ད་མཐོང་བ་བརྫུན་པ་ཟེར་དུས། བརྫུན་པ་མཐོང་བའི་ཐ་སྙད་པའི་ཚད་མས་ཀྱིས་རྙེད་པའི་ཡུལ་གཅིག་ལ་ཡང་ཀུན་རྫོབ་བདེན་པ་གསུང་གི་ཡོད་ལ། སོ་སོ་སྐྱེ་བོ་མ་རིག་པའི་རབ་རིབ་ཀྱིས་ལས་ཐོག་གི་བློ་ཡི་མིག་མ་ལུས་པ་ཁེབས་པ་རྣམས་ཀྱིས་བརྫུན་པ་མཐོང་བ་སྟོབས་ལས། བདག་གི་ངོ་བོ་ཡོད་པ་རྙེད་པ་ཡིན་ཏེ། བྱིས་པ་རྣམས་ཀྱིས་མཐོང་བའི་ཡུལ་དུ་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་བ་དེ་བཞིན་དུ། རང་གི་ངོ་བོ་ཡོད་པ་ནི་མེད་དེ། དེ་ཉིད་ཀྱི་ངོ་བོ་ཉིད་ཀྱིས་གཅིག་ཡིན་ནོ། བྱས་ན་ང་ཚོས་སྣང་ཙམ་ཀུན་རྫོབ་ཀྱི་རྣམ་གཞག་ཟེར་དུས་ཁོ་བརྫུན་པ་མ་གཏོགས་སྣང་བ་དེ་གྲུབ་ཀྱི་ཡོད་མ་རེད། བྱས་ན་སྣང་བ་དེ་གྲུབ་ཀྱི་མེད་པ་ཡིན་སོང་ཙང་ཁོ་སླུ་བ་རེད་བ། བྱས་ཙང་བློ་ཡི་གི་སྣང་བ་དེ་མ་གྲུབ་པའི་གི་བློ་ཡི་གི་བརྫུན་པ་མཐོང་བའི་ཡེ་ཤེས་ཀྱི་རྙེད་དོན་གཅིག་ལ་ཡང་ད་གང་ཅི་འཁྲུལ་བའི་ཤེས་པའི་རྙེད་དོན་ཟེར་གྱི་རེད། བྱས་ན་འཁྲུལ་བའི་ཤེས་པ་རྙེད་དོན་ལབ་དགོས་དེ་རེད། ད་འཁྲུལ་བའི་ཤེས་པའི་རྙེད་དོན་ཀུན་རྫོབ་བདེན་པ་གི་མཚན་ཉིད་རེད་བ། མ་འཁྲུལ་བའི་ཤེས་པའི་རྙེད་དོན་དོན་དམ་བདེན་པ་ཟེར་བྱས་ཙང་འདུག་ཟེར། དེ་ལྟར་དོན་དམ་བདེན་པ་རྙེད་པ་ལ་སྙེག་མཁན་འཕགས་པ་གསུམ་པ་ནི་གཙོ་བོ་ལ་དགོངས་ཀྱི། སོ་སོ་སྐྱེ་བོ་ལ་དབུ་མའི་ལྟ་བ་རྒྱུད་ལྡན་གྱིས་ཀྱང་མི་རྙེད་པས་བཞེད་པ་མིན་ནོ། ཀུན་རྫོབ་རྙེད་པ་ལ་སྙེག་མཁན་སོ་སྐྱེ་རང་ག་བ་གསུངས་པ་ཡང་ཀུན་རྫོབ་པའི་མཚན་གཞི་ཕྱི་ནང་གི་དངོས་པོ་རྣམས་མ་རིག་པའི་གཞན་དབང་གིས་མཐོང་བའི་གཙོ་བོ་ལ་དགོངས་ཀྱི། འཕགས་པའི་རྒྱུད་ཀྱི་ཐ་སྙད་པའི་ཚད་མས་དངོས་པོ་དེ་རྣམས་མི་རྙེད་པར་བཞེད་པ་མིན་ནོ། ཀུན་རྫོབ་རྙེད་པ་ལ་སྙེག་མཁན་སོ་སྐྱེ་རང་ག་བ་གསུངས་པ་ཡང་གསུང་གི་འདུག་ཡང་དེ་ལས་ཚིག་ཟིན་གྱི་འགྲོ་སྟངས་བྱས་པ་ཡིན་ན། ཀུན་རྫོབ་རྙེད་པ་ལ་སྙེག་མཁན་སོ་སྐྱེ་རང་ག་བ་གསུངས་པ་ཡིན་པར་ཐལ། སོ་སྐྱེ་རང་ག་བ་ཟེར་དུས་དེ་ཁོ་ན་ཉིད་ལ་བློ་ཁ་མ་ཞུགས་པ་ལབ་དགོས་རེད། དེ་ཁོ་ན་ཉིད་ལ་བློ་ཁ་མ་ཞུགས་མཁན་གཅིག་ཀུན་རྫོབ་རྙེད་པ་མེད་པའི་ཕྱིར། ཀུན་རྫོབ་རྙེད་སོང་ན། ཀུན་རྫོབ་བདེན་པ་རྙེད་སོང་ན། དོན་དམ་བདེན་པ་རྟོགས་པ་སྔོན་དུ་འགྲོ་བས་ཁྱབ་པའི་ཕྱིར། ལྟ་བ་རྙེད་པ་སྔོན་དུ་འགྲོ་བས་ཁྱབ་པའི་ཕྱིར། བྱས་ན་དེ་ཁོ་ན་ཉིད་ལ་བློ་ཁ་ཞུགས་པས་ཁྱབ་པའི་ཕྱིར། བྱས་ན་ཀུན་རྫོབ་རྙེད་པ་དེ་ལ་སྙེག་མཁན་སོ་སྐྱེ་རང་ག་བ་ཅིག་མེད་པར་ཐལ། འོ་དེ་འདྲའི་དོགས་གཅོད་གནང་ཡོང་དུས་ཀུན་རྫོབ་རྙེད་པ་ཟེར་དུས། ཀུན་རྫོབ་རང་ལྡོག་དེ་ལབ་ཀྱི་ཡོད་མ་རེད། གཞི་ལྡོག་ཅེས་ནི་མཚན་གཞི་བུམ་པ་ལ་སོགས་པ་རྙེད་པ་དེ་ལ་སྙེག་མཁན་སོ་སྐྱེ་རང་ག་བ་གསུངས་པ་ཡང་། དེ་ལ་ཡང་ཕར་ཞིབ་ཆ་ཅིག་ཆ་མཛད་དགོས་ཀྱི་འདུག་བ། བྱས་ན་ཀུན་རྫོབ་པའི་མཚན་གཞི་ཕྱི་ནང་དངོས་པོ་རྣམས་མ་རིག་པའི་གཞན་དབང་གིས་མཐོང་བའི་གཙོ་བོ་ལ་དགོངས་ཀྱི། འཕགས་པའི་རྒྱུད་ཀྱི་ཐ་སྙད་པའི་ཚད་མས་དངོས་པོ་དེ་རྣམས་མི་རྙེད་པ་མ་ཡིན་ནོ། བྱས་ན་ཀུན་རྫོབ་བདེན་པ་མི་རྙེད་པ་མ་རེད། བྱས་ཙང་རྙེད་མཁན་གྱི་གཙོ་བོ་དེ་སོ་སྐྱེ་རེད། བྱས་ཙང་དེ་གསུངས་ཡོང་གི་འདུག་བ། ཀུན་རྫོབ་ཀྱི་བདེན་པའི་མཚན་གཞི་བུམ་པ་ལ་སོགས་པ་རྙེད་པ་དབུ་མའི་ལྟ་བ་མ་རྙེད་པ་ལ་ཡང་ཡོད་མོད་ཀྱང་། གཞི་དེ་ཀུན་རྫོབ་ཀྱི་བདེན་པ་ཡིན་པར་ཚད་མས་རྙེད་པ་ལ་ནི་ དབུ་མའི་ལྟ་བ་རྙེད་པ་ཞིག་ངེས་པར་དགོས་ཏེ། གཞི་དེ་ཀུན་རྫོབ་ཀྱི་བདེན་པར་གྲུབ་ན། རྫུན་པར་གྲུབ་དགོས་ཤིང་རྫུན་པར་དངོས་སུ་གྲུབ་པ་ལ་གཞི་དེ་ལ་སྔོན་དུ་བདེན་པར་ཚད་མས་ཁེགས་དགོས་པའི་ཕྱིར་རོ། ད་འདི་ལ་ཡང་མཐའ་དཔྱོད་དང་འདུག་སེ་དོགས་གཅོད་མང་པོ་གནང་རྒྱུ་འདུག་བ། འདུག་སེ་ད་དེ་རིང་ཨ་ལས་འདི་ཡང་མང་པོ་འདྲ་ཆགས་འགྲོ་གི་འདི་བཞག་བཞག་གི་ཡིན། དོགས་གཅོད་ཡང་རྗེས་མ་ཆོས་ཀྱི་ཆེད།